ཨོ། ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི། ད་བློ་ཕམ་པོའི་གནས་ཚུལ་རོ་ཅིག་ད་ལྟ་བྱུང་བསྡད་ཤག་རོ། གནས་ཚུལ་ག་རེ་ལབ་ན་ད་མང་པོ་ཅིག་མཁྱེན་མཁན་རེད་མ་རེད། མང་པོ་ཅིག་མཁྱེན་གོ་མ་རེད་དྲན་འདུག་ར། ག་རེ་བྱུང་ཤག་ལབ་ན། རྒྱལ་ཡུམ་ཆེན་པོ་སྐབས་ཡོད་རོ། ཐེངས་མ་29ཐམ་པ་དེ། ད་ལོ་ཧུན་སུར་རབ་རྒྱས་གླིང་ལ་རྩེད་བསྡད་ཡོད་རེད་རོ། ཨ་ནི་ད་བར། ཨ་ནི་རྩེད་མོ་དངོས་གནས་ཁོ་རང་འགྲན་བསྡུར་འདི་དཔེ་ཡག་པོ་འགྲོ་བསྡད་ཡོད་རེད་ད། དཔེ་ཡག་པོ་རྒྱུག་བསྡད་ཡོད་རེད། ང་རང་ཡིན་ནའི་ད་ཚང་མ་ལྟ་བསྡད་ཡོད་ད་ད་ལྟ་བར་དུ་ཡ། ཨ་ནི་རྩེད་མོ་རྩེ་མཁན་ཚང་མ་དཔེ་ཡག་པོ་རྩེས་སོང་ཡ། ངས་ཁ་སང་སྔོན་མ་བརྙན་ཐུང་ནང་ལབ་ཡོད་རེད་ཡ། ཨ་ནི་ཚང་མ་ད་ཅེམ་པིན་ཤིབ་རྒྱག་གི་འདི་ཁ་ལོ་ད་ལའིཀ་འདུག་ལབ་ནས་ཡ། ཚང་མ་ཡག་པོ་རྩེ་གི་འདུག་ཚང་མ་རྩེད་མོ་དཔེ་ཡག་པོ་རྩེ་གི་འདུག་ལབ་ནས་འདུག་ང་རང་གིས་ད་འདུག་བསམ་འཆར་བཤད་ཡོད་རེད་ར། ཡིན་པ་ཡིན་ནའི་ད་ཁ་ལོ་ད་བར་ཆད་ལབ་པ་རེད་ད། སྟབས་མ་ལེགས་པའི་སྐད་ཆ་ག་རེ་རོ་ཅིག་རེད་ཤག་ལབ་ན། ད་ལྟ་རྡ་རམ་ས་ལ་གི་སྒོ་སྲུང་བ་ཡོད་ར། སྒོ་སྲུང་བ་གི་རང་བཙན་ལག་དེབ་དེ་ག་རེ་ཟ། ཁོ་གི་མི་གཞན་པ་གི་མིང་བེད་སྤྱོད་བྱས་ཤག་ཨེ་འདྲས་འདུག་སྐད་ཆ་ཨེ་འདྲས་གོ་ཡ་འདུག་ར། གོ་ཡ་ཙམ་མེད་པ་མི་འདུག་དངོས་གནས་ཡིན་ས་རེད། ག་རེ་བྱས་ལབ་ན་ད་ད་ལྟ་དེ་རྒྱལ་ཡུམ་ཆེན་པོའི་སྐབས་དེ་རྩེད་འགྲན་ཕའི་ནལ་དེ་མི་འདུག་ཕའི་ནལ་དེ་ད་དེ་ཧོལ་ཆགས་བསྡད་འདུག་འགག་བསྡད་འདུག་ཕའི་ནལ་འགག་ན་མི་མང་པོ་ཅིག་ལ་ད་དངོས་གནས་ཁོ་རང་གྱོང་ཕོག་གི་རེད་ར། དཔེར་ན་ཆ་བཞག་ན་མོན་གྷོ་ཊིམ་ལ་གྱོང་ཡོད་རེད། ཨ་ནི་ག་ཅི་ལབ་ན་མོན་གྷོ་ཊིམ་གྱི་ནོར་འཁྲུལ་བྱས་ཡོད་མ་རེད། ད་ནོར་འཁྲུལ་ཆགས་ས་དེ་རྡ་རམ་ས་ལ་ཊིམ་ནས་ཆགས་རེད་ལབ་པ་རེད། ཨ་ནི་གཞན་པ་ད་ད་ལྟ་ད་ག་ནང་བཞིན་ག་ལབ་རེད། ད་མོན་གྷོ་གི་ད་རྒྱབ་སྐྱོར་བྱེད་མཁན་ཐག་རིང་པོ་ནས་མོན་གྷོ་ནས་སླེབས་མཁན་མང་པོ་ཡོད་ར། ཨ་ནི་ཁོང་ཚོ་སྙིང་རྗེ་ད་ཕའི་ནལ་ཅིག་ལྟ་ཡ་རག་གི་རེད་དྲན་བྱས་ནས་སླེབས་མཁན་མང་པོ་ཡོད་རེད་ཕ་ལ་ཡོད། ཁོང་ཚོ་གི་ད་འགྲོ་སོང་དང་ག་རེ་ན་འཕྲོ་བརླག་བྱས་སྙིང་རྗེ། ཚང་མ་ད་དཔལ་འབྱོར་ཡག་པོ་ཡོད་རེད་དྲན་གྱི་མི་འདུག་ར། ཁ་ཤས་སྙིང་རྗེ་ད་ཉི་མ་གཅིག་གཉིས་ཊར་གེཊ་འདུག་སྒྲིག་བྱེད་མི་འདུག་བ་ཇེཊ་འདུག་སྒྲིག་བྱེད་སླེབས་ཀྱི་འདུག་ཡ། ད་ཉི་མ་གཅིག་གཉིས་སྒྲིག་དུས་ཙམ་པ་ལ་ད་ཕ་གི་ད་ལྟ་ག་རེ་ལབ་ན་ཕའི་ནལ་དེ་གཏན་ལ་ཕབ་མི་འདུག་ཕའི་ནལ་ག་དུས་རྩེ་གི་ཡོད་མེད། སུ་མཉམ་དུ་རྩེ་གི་ཡོད་མེད་དེ། ཨ་ནི་ད་དེ་འདྲས་ཀྱི་ད་ཁ་ལོ་ད་རྙོག་དྲ་དེ་ག་འགྲོ་དེ་ད་ནོ་ཡོད། ད་ལྟ་དམིགས་བསལ་གྱི་ད་TNSA གི TNSA རོ་ད་གཙོ་བོ་དེ་ད་རྩེད་མོ་བ་ཅིག་ད་ང་ཚོ་ཡོད་ན་མེད་ན་TNSA ལ་ཡོད་ར། ཁོང་ཚོ་གི་ག་རེ་ཟ། ཁ་ལོ་ད་ཁོང་ཚོ་གི་ད་ད་ལྟ་འདི་ཆ་མེད་ས་རེད། ག་ལེ་རེད། ཁོང་ཚོ་ངོས་ནས་ད་ཌི་སི་ཤན་ལེན་ཡ་འདྲ་འདྲ་བྱུང་མེད་ས་རེད་རོ། ཨ་ནི་ཌི་སི་ཤན་ལེན་མགྱོགས་པོ་ལེན་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ང་རང་གི་ངོས་ནས་ཡ། ཨ་ནི་སུ་ད་ཕའི་ནལ་ལ་སུ་རྩེ་བ་རེད་བྱས་ན་མི་འདུག་མོན་གྷོ་མཉམ་དུ། མོན་གྷོ་ད་ཕའི་ནལ་སླེབས་ཚར་བ་ཡིན་ནའི་རྡ་རམ་ས་ལ་སླེབས་རེད་ཡ། ད་ང་གཙོ་བོ་ཅིག་ག་རེ་ཇོག་གཙོ་བོ་ག་རེ་ཚོར་ཟེར་ན་མི་འདུག་ད་ལྟ་བར་དུ་མི་འདུག་ད་དེ་ནོར་འཁྲུལ་དེ་དངོས་གནས་འོ་ར་ཤོར་ས་དེ་ད་སུ་རེད་ད། ད་ལྟ་དེ་ང་ཚོ་ཊིམ་ཚང་མང་པོ་སླེབས་ཀྱི་ར། ཚང་མ་གི་ད་དེ་རྒྱབ་ལྗོངས་ཅེག་བྱེད་མཁན་ཡོད་ར་ད། ཚང་མ་གི་རང་བཙན་ལག་དེབ་འགྲིག་འདུག་འགྲིག་མི་འདུག་ལྟ་མཁན་ཡོད་ར། ད་དེ་གི་ནོར་འཁྲུལ་ཤུགས་ཆེན་པོ་ཤོར་རེད་དྲན་གྱི་འདུག་ར། གལ་སྲིད་དེ་གི་ནོར་འཁྲུལ་ཤོར་མེད་ན། ཨ་ནི་ད་ལྟ་དངོས་གནས་འོ་ར་ཚགས་ཚུད་པོ་ཡག་པོ་འགྲོ་བསྡད་ཡོད་རེད། རྒྱལ་ཡུམ་ཆེན་པོ་ད་ཆོ་མེད་རྒྱུ་ད་མཐའ་མ་དེ་ད་ཕའི་ནལ་སླེབས་ཚར་ད་བསམ་བློ་བཏང་ད། ཕའི་ནལ་སླེབས་ཚར་ནས་ད། ཨ་ནི་ཨེ་འདྲ་འགྲོ་ད་མི་གཅིག་གིས་རང་བཙན་ལག་དེབ་ག་རེ་ད་རྫུན་མ་ལབ་རེད། མིང་གཞན་པ་བེད་སྤྱོད་བྱས་ཤག་ལབ་ཡ་འགྲོ་ད། ཨེ་འདྲ་སྐད་ཆ་སླེབས་དུས་དཔེ་ཐབས་སྐྱོ་བོ་རེད་ད། ཨ་ནི་གཅིག་ག་ལ་ཁྱོད་རང་ཚོ་སི་སྐད་ངན་ཅིག་ཡོད། སི་སྐད་ངན་གཅིག་ད་ཡོད་རྒྱུ་དྲང་པོ་ཞིག་གནང་མ་འགྲོ་ནི་ཡོད། ཁོང་ཚོ་སྔོན་ལ་ཧ་གོ་ཡོད་ན་སྔོན་ལ་ལབ་ཤེས་ན་འགྲིག་ད་ཡ། ད་ད་ལྟ་བར་དུ་ཕའི་ནལ་བར་དུ་རྩེ་བཅུག་ར། ཨ་ནི་མིག་ཚ་མིག་ཚ་བྱེད་ལབ་རེད་ད། ཕྲག་དོག་ཟ་ནི་མི་འདུག་ད་མི་དེ་ལ་མ་དགའ་མཁན་ཡང་མིན་ན་རྡ་རམ་ས་ལ་མ་དགའ་མཁན་ཡོད་སྲིད་པ་རེད་ད། ཨ་ནི་ཁ་ལོ་ད་སྐད་ཆ་གནས་ཚུལ་དེ་འདྲ་ལིག་བྱེད་ནི་མི་འདུག་འདི་དངོས་གནས་ཁོ་རང་བློ་ཕམ་པོ་སྐད་ཆ་རེད་ད་ལོ། ཁྱོད་རང་ཚོ་ད་སུ་གིས་ད་ལིག་བྱེད་ཡོད་ན་མི་འདུག་སྐད་ཆ་ཡོད། ད་ད་ལྟ་བར་དུ་རྩེ་ཚར་ད། ཁ་ལོ་ད་ད་ལྟ་བར་དུ་རྩེ་རྩེ་དཀའ་ལས་རྒྱབ་རྒྱབ་རྒྱབ། ད་རྡ་རམ་ས་ལ་འདུག་ས་དུས་མི་འདུག་མི་གཅིག་གིས་ད་འདིར་ད་ནོར་འཁྲུལ་རེད་ད། ཨ་ནི་མི་གཅིག་གིས་འདི་ད་སྙིང་རྗེ་རྡ་རམ་ས་ལ་པི་ལེ་ཡར་མང་པོ་ཡོད་རེད་ད། རང་བཙན་ལ་ད་དངོས་གནས་ཡོད་མཁན་ཚང་མ་ཁོང་ཚང་མ་གྱོང་རག་འོ་ར། འོན་ཏེ་ད་གཅིག་གི་དོན་དག་ཚང་མ་གྱོང་རག་ས་བརྡབ་གསིག་ཐེབས་སོང་། འོན་ཏེ་གི་ད་ཨེ་འདྲས་ཁྱོད་རང་ཚོ་ད་མ་འོངས་པ་རྗེས་མ་ཡ་ཁ་ལོ་བར་ད་ཨེ་འདྲས་ད་སྤྱི་སེམས་བཙལ་མཁན་མི་འདུག་རང་བཙན་ལག་དེབ་རྫུན་མ་བེད་སྤྱོད་བྱེད་མཁན་དང་མིང་རྫུན་མ་བེད་སྤྱོད་བྱེད་མཁན་སྔོན་ལ་ཧ་གོ་སྔོན་ལ་རང་འདི་བྱེད་རོགས་བྱེད་ལོ། སྔོན་ལ་ཡ་མེཆ་འགོ་མ་བཙུགས་སྔོན་ད་ཊོར་ན་མེནཊ་འགོ་མ་བཙུགས་སྔོན་ན་ཁྱོད་རང་ཚོ་ལབ་ཐུབ་ན་ཨ་ནི་དངོས་གནས་རྩེ་གྲ་རེད་ད། ཁྱོད་རང་གིས་ལས་ཀ་ཡག་པོ་བྱས་རེད་ད། གཞན་པ་ད་ད་ལྟ་བར་དུ་རྩེ་བཅུག་རྩེ་བཅུག་རྩེ་བཅུག་རོགས། ཁྱོད་རང་གིས་བསམ་མི་དགོས། རྡ་རམ་ས་ལ་ད་ལོ་ད་ཚུད་ཡོད་མ་རེད་དྲན་དགོས། ཁ་ཤས་མ་དགའ་མཁན་དེང་སང་སྤྱི་ཚོགས་ནང་ད་ཧ་ལས་མང་པོ་རེད་ད། མི་ཕྲག་དོག་གཅིག་གིས་གཅིག་ལ་གཅིག་ཡར་རྒྱས་འགྲོ་གི་འདུག་དྲན་ན་ད་རྩེད་མོ་ཙམ་མེད་པ་མི་འདུག་ད་གནས་སྟངས་ག་བ་ཡིན་ནའི་མི་འདུག་གཅིག་མི་གཅིག་ཡར་རྒྱས་འགྲོ་གི་ན་ལམ་སང་རྐང་པ་འཐེན། ང་ཚོ་བོད་པ་སྤྱི་ཚོགས་ནང་དཔེ་ཤུགས་ཆེན་པོ་འདུག་ད་འདི་ཨེ་འདྲ་འགྲོ་རེད་དྲན་གི་འདུག་ང་རང་བསམ་ཚུལ་རེད་ད་ལོ། ད་འདི་ལ་སུ་གང་ཅིག་གིས་ད་ང་ལ་ཨིན་ཕུ་ལུ་ཨེན་སི་ཐེབས་བཞག་རྒྱུ་མི་གི་སྐད་ཆ་གོ་བཞག་རྒྱུ་ཨེ་འདྲ་ག་རེ་དགོས་ཀྱི་མེད་རེད་བ། འོན་ཏེ་ད་གཙོ་བོ་དེ་ད་དྲང་པོ་བཤད་ན་རྒྱལ་ཡུམ་ཆེན་པོ་ད་མགྱོགས་པོ་མགྱོགས་པོ་ད། TNSA གི་ད་ཁ་ལོར་ད་བློ་ཐག་བཅད་བྱེད་མི་འདོད་ད་མགྱོགས་པོ་མགྱོགས་པོ་ད་ཁ་ལོར་ད་ཁ་ལེར་ད་ང་ཚོ་གི་ ཌི་སི་ཤན་ལེན་བྱེད་མི་འདོད། ཌི་སི་ཤན་ལེན་བྱེད། ཨ་ནི་ད་ཊིམ་འདི་མོན་གྷོར་མཉམ་དུ་རྩེ་རེད་ལབ་མགྱོགས་པོ་ལབ་ཐུབ་ན་ཡག་པོ་འདུག་ང་རང་ཚོ་ནས་ང་འགྲོ་ཡིན་ན་ཟླ་བ་ག་འདྲས་ཁ་ལོ་ད་མ་ན་ལི་འདུག་ག་རེ་ཟ། ད་སྦག་སྦག་འགྲོ་འདོད་ཡོད། སྦག་སྦག་འགྲོ་འདོད་ད་ནེཊ་ཝོག་མེད་ས་ས་ཆ་སླེབས་ཡང་ནེཊ་ཝོག་ཡོད་ས་ས་ཆ་ཅེག་བྱེད་འདོད་ཡིན་པ། ཨ་ནི་འདི་རྗེས་ལ་ད་དགོང་དག་ཕྱི་པོ་སླེབས་ཙང་ང་ཚོ་ས་ཆ་ཌེ་སི་ཊི་ནེ་ཤན་ཅིག་ཡོད་ར། ཁྱེད་ཚོ་གཟིགས་ཀྱི་ཡོད་དེ་ཡུལ་ལྗོངས་སྐྱིད་པོ་ཞིག་འདུག་འོན་ཏེ་ལ་སླེབས་དོན་མི་འདུག་ཅིག་ཅེག་བྱས་ཡིན་པ་ཡ། ངེད་ཀྱིས་དེ་ཊི་བེཊ་ཊི་ཝི་ནང་ཅིག་བལྟས་ཡིན་ར། ཐད་གཏོང་བླུགས་ཤོར་བ། ད་སུ་ཐོབ་ཡིན་ན་དྲན་བྱས་པ་ད་ང་རང་གི་ད་ཚོར་ཅིག་ཡོད་ར། ད་དགའ་ཚོར་ལབ་ར། ཨེག་སའིཊ་མེན་ཊི་ལབ་ར་ཡ། ཅིག་བལྟས་ཡིན་པ། ཆུ་ཚོད་1་ཕྱེད་ཀ་ཅིག་བླུགས་ཤོར་བ། ཅིག་བལྟས་ཡིན་ར། ག་བ་ཡོད་རེད། ཆ་ཚང་བ་ཤན་རེད་ཤག་ཨ་ནི་བ་ཤན་སྤྲད་ཀྱི་འགྲོ་ད་འདི་འགྲོ་རེད་ཤག་ཕོར་ཏང་སི་ཀིབ་ཅིག་ཅིག་བལྟས་ཡིན་པ། མེཆ་རྩེ་མི་འདུག་ར། མེཆ་རྩེ་ཚར་མི་འདུག་ག་རེ་ལའིབ་ད་དུང་བླུགས་མི་འདུག་ར། ལའིབ་འགྲོ་མི་འདུག་ག་རེ་བྱས་ན་དྲན་སོང་མི་འདུག་བྱས་ལ་ཨིན་སི་ཊ་གྷ་རམ་ནང་ཨང་ཀལ་ཀུལ་གྱི་ཅིག་མང་པོ་འགྲོ་ཞིག་བླུགས་འདུག་ཤག་ད་གོ་ལ་ཐ་ལ་གི་དེ་ཨ་ཅག་དེ་ཚོ་གི་སྐད་རྒྱག་རེད་འགྲོ། ད་ང་ཞེ་དྲག་མགོ་ཚོས་མ་སོང་ར། ད་ག་རེ་བྱས་ན་དྲན་ཡང་རྙོག་དྲ་ཅིག་བྱུང་ཡོད་ན་དྲན་སོང་ར། སྤྱི་ཚོགས་ནང་ཏག་ཏག་འོ་རེད། ད་ལྟ་དེ་ཡུ་ཊུབ་ནང་ལ་ད་མོན་གྷོ་གི་སྒོ་སྲུང་བ་བསམ་གྲུབ་ཁོ་རང་གིས་བླུགས་འདུག་ཨ་ནི་ཁོ་རང་གི་བརྙན་ཐུང་ལྟ་བྱས་མི་འདུག་ཨ་ནི་ང་རང་གསལ་པོ་ཆགས་སོང་ར། ཨ་ནི་གནས་སྟངས་ཨེ་འདྲ་འགྲོ་ཅིག་སླེབས་འདུག་དྲན་སོང་། དངོས་གནས་ཁོ་རང་བློ་ཕམ་པའི་གནས་ཚུལ་རེད་ར། ད་གཙོ་བོ་དེ་ད་མོན་གྷོ་ཊིམ་ལ་ད་འདི་མོན་གྷོ་ཊིམ་ད་དངོས་གནས་ཁོ་རང་ད་གཙང་མ་གཙང་རྐྱང་རེད་འདུག་ད་ལྟ་ཨ་ནི་ཁོ་ཚོ་ལ་གྱོང་རག་འདུག་ད་ལྟ་ཡ་གྱོང་ག་ཅིག་རག་འདུག་ལབ་ན་ཁོ་ཚོ་ནོར་འཁྲུལ་བྱས་ཡོད་མ་རེད། ཨ་ནི་ང་ཚོ་TNS་གི་ད་མགྱོགས་པོ་ད་ཀོ་ཨོ་པ་རེཊ་བྱེད་བྱས་མི་འདུག་ད་ཁ་ལོར་ད་ཌི་སི་ཤན་དེ་མགྱོགས་པོ་ལེན་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ག་ཅི་ན་ན་མི་མང་པོ་ཅིག་སྒུག་བསྡད་ཡོད་རེད། ད་ཕའི་ནལ་ཡོད། ཕའི་ནལ་སྒུག་བསྡད་ཡོད་རེད། ཨ་ནི་this time་དངོས་གནས་ཁོ་རང་ཁ་ལོར་ད་དཔེ་ཚགས་ཚུད་པོ་བྱུང་ཡོད་རེད་ད་ལྟ་བར་དུ་ཡོད། ཨ་ནི་ང་འོང་དེ་དངོས་གནས་ཁོ་རང་ཅོག་ཙོག་ཚོགས་སུ་ཡ་ད་གཅིག་གིས་ད་གནས་ཚུལ་བཀྲམ་ཡོད་རེད་ཡ། འདི་གནས་ཚུལ་ངོ་མ་ཡིན་གྱི་རེད། ད་ངོ་མ་ཡིན་གྱི་རེད། ནས་ཁྱོད་རང་ཚོ་བཀྲམ་མཁན་ཅིག་ཡོད་ར། བཀྲམ་མཁན་སུ་ཡོད་ནས་ཁྱོད་རང་ཚོ་རྗེས་ལུས་ཐེབས་ཡོད་རེད། ད་འོང་དེ་རྗེས་ལུས་ཐེབས་རྒྱུ་དེ་ག་རེ་སྟོན་དགོས་ལབ་ན། ཁྱོད་རང་མིག་ཚ་བསྡད་དགོས་ད། འདི་སྟོན་དགོས་རེད། ད་ཁྱོད་རང་ལས་ཀ་ཡག་ཆེ་བ་རྩ་བ་ཉིད་ནས་མ་རེད། ག་ཅི་ན་ཁྱོད་རང་ཧ་གོ་གི་འདུག་གནས་ཚུལ་དེ་ཧ་གོ་གི་འདུག་གནས་ཚུལ་དེ་ཧ་གོ་རྒྱུ་ད་ལྟ་བར་དུ་ག་ཅི་ནས་ད་ལྟ་བར་དུ་ཁ་བཙུམ་ག་ཅི་ནས་བསྡད་ཡོད་རེད། ད་ཁོང་ཚོ་ཕའི་ནལ་སླེབས་སླེབས་བར་དུ་ག་རེ་བྱས་ནས་སྒུག་ཡིན་ར། འོན་ཏེ་ད་ངའི་ངོས་ནས་དྲི་བ་ཡིན་ད་ཁྱོད་ལ་ཡ། ད་གནས་ཚུལ་ལིག་བྱེད་མཁན་བྱོས་ར། ཁྱོད་རང་ཚོ་མི་འདོད། ཧ་གོ་གི་ཡོད་ན་སྐད་ཆ་དེ་འདྲའི་ཧ་གོ་གི་ཡོད་ན། ག་རེ་ཟ། ཇི་སེམས་མགོ་མ་ཚོས་གོང་ལ་ཁོ་ར་TNS་ལ་ཁྱོད་ཚོས་རི་པོར་ཊི་སྤྲད་བཞག་ན་ཁོ་ཚོས་ལས་ཀ་ལས་སླ་པོ་ཆགས་ས་རེད། ཨ་ནི་ད་ག་ནང་བཞིན་རྡ་རམ་ས་ལ་ད་ལྟ་གཙང་མ་གཙང་རྐྱང་རེད། ད་ཊིམ་མི་གཅིག་ད་ལྟ་ཚང་མ་གྱོང་རག་ཡོད་མ་རེད། འོ་འདི་ལན་རོ། ཨ་ནི་ག་རེ་ཟ། རྡ་རམ་ས་ལ་འགྲོ་ཡིན་ན་མི་འདོད། མ་འོངས་པ་ད་གལ་སྲིད་འདི་གནས་ཚུལ་དངོས་གནས་ཡིན་ན། ཨ་ནི་ཁྱོད་རང་ཚོ་དངོས་གནས་ད་གཟབ་གཟབ་བྱེད་གལ་ཆེན་པོ་རེད། ད་འདི་འདྲའི་ཅི་ཊིང་ལས་རེད། ད་འདི་འདྲའི་ཅི་ཊིང་ལས་དེ་དངོས་གནས་ཁོ་ར་ཡག་པོ་མ་རེད། ད་ལོ་ཚང་མ་གཙང་མ་གཙང་རྐྱང་རང་ས་ལ་དུ་ཡོད་རྒྱུ་ག་རེ་ན་པི་ལེ་ཡར་ཡག་ག་ནས་ད་སུ་ག་འདྲ་བྱེད་ཀྱི་མེད་ཧ་གོ་མེད་ར། ངེད་ཀྱིས་ད་ཁྱོད་ཚོ་ཊིམ་བདམས་སྟངས་དེ་ངས་ཧ་གོ་མེད་ར། ཊིམ་ག་འདྲ་བདམས་ཀྱི་ཡོད་ན་གཙང་མ་གཙང་རྐྱང་རྩེ་ཐུབ་ཡ་དེ་དངོས་གནས་ཡག་པོ་རེད་དྲན་གྱི་འདུག་ར། ཅི་ཊིང་བྱེད་འདི་བྱེད་དེ་ཡག་པོ་མ་རེད་དྲན་གྱི་འདུག་ངེད་ཀྱིས་ཡ། ད་ང་རང་གི་བསམ་ཚུལ་བཤད་ཡིན། ཨ་ནི། ཡ་ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་ང་ད་ལྟ་གནས་མཇལ་ས་ཆ་སླེབས་ཡོད། ཨ་ནི་ཚང་མ་ལ་སྨོན་ལམ་རྒྱག་ཡ་ར། སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་ལབ་བྱེད་མི་འདོད། ཨ་ནི་ད་ག་ནང་བཞིན་ད་GSM་ད་མགྱོགས་པོ་རྩེ་བར་ཤོག་ལབ་སྨོན་ལམ་རྒྱག་ཡ་ར། ཨ་ནི་སུ་ད་ག་རེ་ཡིན་ནའི་ད་དངོས་གནས་ར། ཌི་སི་ཤན་ཡག་པོ་ཞིག་ལེན། ཨ་ནི་ག་རེ་ཟ་ཕའི་ནལ་མགྱོགས་པོ་ལྟ་ཐུབ་ཡས་ཀྱི་ང་ཚོ་རེ་བ་དང་སྨོན་ལམ་ཡོད་ར། འོ་འདི་ལན་ཡིན། ཨ་ནི་ཚང་མ་ལ་གཟབ་གཟབ་གྱིས། བོད་རྒྱལ་ལོ།